རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་སྤྱི་ཟླ་4པའི་ཚེས་25ཉིན་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་37ལ་ཕེབས་པའི་སྐུའི་འཁྲུངས་སྐར་ཡིན་པ་དང་། ཉིན་མོ་སྲུང་བརྩི་དང་སྦྲགས་རྒྱ་ནག་གཞུང་གིས་རིན་པོ་ཆེ་ཁོང་མི་ལོ་31གོང་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་བོད་མིའི་སྒྲིག་འཛུགས་གཙོ་བོ་གྱུར་པའི་བོད་མི་མང་ཚོགས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་སྡེ་ཁག་བོད་དོན་རྒྱབ་སྐྱོར་བ་སོགས་ནས་རྒྱ་ནག་གཞུང་ལ་ཡང་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་གར་ཡོད་ཀྱི་གནས་སྟངས་ཐད་དྲི་རྩད་དང་ཞུ་གཏུག་རིམ་པ་བྱས་ཀྱང་རྒྱ་ནག་གཞུང་གིས་ད་བར་ལན་འདེབས་ཁ་གསལ་གང་ཡང་སྤྲད་མེད་པ་རེད། འོན་ཀྱང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་ཡོང་སླད་ལས་འགུལ་མུ་མཐུད་སྤེལ་དང་སྤེལ་མུས་ཡིན་པའི་ཁྲོད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་སྐུའི་འཁྲུངས་སྐར་ཉིན་མོ་དང་ད་ག་ནང་བཞིན་གྱི་རྒྱུན་དུ་གོ་རྟོགས་ལས་རིམ་སྤེལ་དང་སྤེལ་མུས་ཡིན་པས། གོ་རྟོགས་ལས་རིམ་དེ་དག་དང་འབྲེལ་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་ལས་བྱེད་བསྟན་འཛིན་ཀུན་མཁྱེན་ལགས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། ཐོག་མར་དེ་ལ་ཡང་ཀུན་མཁྱེན་ལགས་ང་ཚོའི་གི་ལས་རིམ་ལ་ཕེབས་པ་ལ་ཨ་ནི་འཚམས་འདྲི་ཞུ་ཡས་དང་། ངེད་ཀྱི་བཀའ་འདྲི་ཞུ་ཡས་དང་པོ་དེ་ལ་ཡང་དེ་རིང་ཕྱི་ཟླ་4པའི་ཚེས་25ཉིན་དེ་ནི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་37ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་ཆགས་ཀྱི་ཡོད་རེད། ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པའི་མཆོག་དང་འབྲེལ་བའི་ང་ཚོ་ལ་ཡང་ད་ལྟའི་བར་དུ་གནས་ཚུལ་ཤེས་རྟོགས་ཡོད་པ་ག་རེ་ག་རེ་འདྲ་བོ་ཆགས་ཀྱི་ཡོད་རེད། ད་ད་བར་དུ་རྒྱ་ནག་གཞུང་གི་ངོས་ནས་རིན་པོ་ཆེ་ཁོང་གང་དུ་བཞུགས་ཡོད་མེད་ཀྱི་ཐད་ལ་ཡང་ཨ་ནི་གནས་ཚུལ་གསལ་པོ་གང་ཡང་སྤྲད་མེད་རེད། དེ་འདྲ་ཡིན་དུས་སྐབས་ལ་ད་ཕྱི་ལོ་1995ནས་ད་བར་དུ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་བཤད་སྟངས་ལ་འགྱུར་བ་ག་རེ་ཕྱིན་ཡོད་རེད། རིན་པོ་ཆེ་ཁོང་དང་འབྲེལ་བའི་ཨ་ནི་རྒྱ་ནག་གཞུང་གིས་གནས་ཚུལ་ག་རེ་ག་རེ་སྤྲད་ཡོད་རེད། ཉེ་བའི་ཆར་ལ་གནས་ཚུལ་གསར་པ་ག་རེ་འདྲ་བོ་ཞིག་སྤྲད་ཡོད་ན་ཅིག་གསུང་རོགས་གནང་། ད་ཐོག་མ་དེ་ལ་2026ལ་ད་ང་ཚོའི་བོད་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་ཕྲེང་11པ་དགུང་ལོ་37ལ་ཕེབས་པའི་ད་སྐྱེས་སྐར་ཅིག་འཁེལ་བསྡད་ཡོད་རེད། དེའི་མཉམ་དུ་ད་སེམས་པ་སྐྱོ་དགོས་ཡ་ཅིག་ལ་རོ། ཨ་ནི་ཁོ་རང་ཁོང་གར་སོང་ཆ་མེད་དུ་ཕྱིན་བྱས་ཨ་ནི་ལོ་31དེ་ད་འཁོར་བའི་གི་ལོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཐོག་མ་དེ་ལ་ད་ངེད་ཀྱི་ད་ལྟ་ང་ཚོའི་བོད་མི་ས་ཡ་7ལྷག་གི་ད་ཚབ་ཞུས་བྱས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་ཁོང་གི་ནང་མི་ད་གནས་སྟངས་ག་འདྲ་ཞིག་འོག་ལ་ད་བཞུགས་ཡོད་པ་ཡིན་ནའི་ཨ་ནི་དེ་ལ་ངེད་ཀྱིས་མྱུར་དུ་ར་ཨ་ནི་རྒྱ་ནག་གི་བཙན་འོག་ནས་གློད་གྲོལ་ཡོང་བའི་གི་རེ་བ་དང་སྨོན་འདུན་ཞུ་བ་དང་། དེ་ནང་བཞིན་གྱི་དགུང་ལོ་37གྱི་སྐྱེས་སྐར་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ད་ལྟ་བར་དུ་ང་ཚོའི་གི་ད་པཎ་ཆེན་རིན་པོ་ཆེ་གི་གནད་དོན་སྒང་ལ་ད་ང་ཚོ་ལ་གནས་ཚུལ་ག་རེ་ག་རེ་ཡོད་རེད། དེའི་སྐོར་ལ་ཐུང་ཐུང་ཞུས་པ་ཡིན་ན་ར། ད་རྡོག་རྡོག་ཅིག་ཞུས་པ་ཡིན་ན། ད་ལྟ་བར་དུ་རྒྱ་ནག་གཞུང་གིས་ད་1995ནས་བྱས་བྱས་ར། ད་ལྟ་བར་དུ་གླེང་སློང་མང་པོ་ཅིག་ཁོང་ཚོས་ཀྱིས་བྱས་བསྡད་ཡོད་ར། ད་འདི་ཚོ་ཚང་མ་ཡིན་པ་ཡིན་ནའི་དཔང་རྟགས་བཅས་མེད་པའི་གི་ད་ང་ཚོའི་སྐད་ཆ་སྟོང་པ་ལབ་ར། ཁ་ནས་བཤད་པ་ཙམ་མ་གཏོགས་ང་ཚོ་ལ་ལག་ལེན་དངོས་སུ་མེད་པ་དང་། དེ་འདྲའི་གི་ཨ་ནི་དཔང་རྟགས་མེད་པའི་གི་ད་སྐད་ཆ་ཅིག་ཆགས་བསྡད་ཀྱི་ཡོད་དུས། ད་རྒྱལ་སྤྱིའི་གི་མི་མང་ཡིན་པ་ཡིན་ནའི་རེད་ར། གཞུང་ཡིན་པ་ཡིན་ནའི་རེད། ཚང་མ་ལ་ཁ་སྟོང་པ་ཅིག་བཤད་པ་ཙམ་འགྲིག་མ་རེད་བ། པཎ་ཆེན་རིན་པོ་ཆེ་གི་གནས་སྟངས་སྐོར་ལ་བཤད་པའི་མཉམ་དུ་ང་ཚོ་དཔང་རྟགས་ཅིག་ཡིན་གཅིག་མིན་གཅིག་སྟོན་དགོས་དུས། ད་ང་ཚོའི་གི་རྒྱུན་ལྡན་གྱི་ད་ང་ཚོའི་བཤད་སྲོལ་ཡོད་ནང་བཞིན་རེད་ར། སྐད་ཆ་100བཤད་པ་ལས་ད་ནི་མིག་གིས་ཐེངས་མ་གཅིག་མཐོང་ན་དགའ་ལས་ཞུ་ར། ད་སྐད་ཆ་ག་ཚོད་མང་བ་བཤད་ནའི་མིག་སྟོན་ཡ་མེད་ན་ང་ཚོ་ཡིད་ཆེས་ཁག་པོ་ར། འདི་ལབ་དུས་ད་ལོ་ད་ལྟ་བར་དུ་རྒྱ་ནག་གཞུང་གིས་འདི་འདྲ་སྐད་ཆ་མང་པོ་ཅིག་བཤད་བསྡད་ཡོད་རེད། ཡིན་པ་ཡིན་ནའི་དེ་ལ་དཔང་རྟགས་བཅས་མེད་དུས་ང་ཚོ་གི་ཡིད་ཆེས་ད་ཡིད་ཆེས་མེད་པ་ཅིག་ཆགས་བསྡད་ཡོད་རེད་ར། ད་འདི་ལབ་དུས་ད་ལྟ་བར་དུ་ར། 1995ནས་བྱས་ནས་ད་ལྟ་བར་དུ་ད་ང་ཚོས་རྒྱ་ནག་གཞུང་གིས་ད་པཎ་ཆེན་རིན་པོ་ཆེ་སྒང་ལ་སྐད་ཆ་མང་པོ་ཅིག་བཤད་བསྡད་ཡོད་ར། ད་འདི་འགྱུར་བ་ཐེབས་ཡོད་རེད་ལབ་ན་ང་ཚོས་ཏན་ཏན་ཐེབས་ཡོད་ར། ད་འདི་གི་བརྒྱུད་ལམ་འདི་ངེད་ཀྱིས་མདོར་བསྡུས་ཞུས་པ་ཡིན་ན། ཐོག་མ་འདི་ད་1995ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་གར་སོང་ཆ་མེད་དུ་ཕྱིན་ར། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་ཚན་པའི་གི་ཐོག་མ་དེ་ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ད་རྒྱ་ནག་གཞུང་ལ་དྲི་བ་བསྐུལ་ཡ་ཞུ་ར། འོ་འདི་ཆགས་བསྡད་ཡོད་རེད། 1995ལ། ད་དེ་ལ་རྒྱ་ནག་གཞུང་གིས་ལན་ཅིག་བརྒྱབ་ཡོད་རེད། ཡིན་པ་ཡིན་ནའི་ལན་འདི་ནང་ལོགས་ལ་ཁོ་རང་ཚོས་ཀྱིས་པཎ་ཆེན་རིན་པོ་ཆེ་བཀག་ཉར་བྱས་ཡོད་ལབ་ནི་ཁས་ལེན་དེ་ཞུས་ཡོད་མ་རེད། དེ་ལ་ཁོ་ཚོས་ཀྱིས་ག་རེ་ལབ་ལབ་ན་རྒྱ་ནག་གཞུང་གིས། ད་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་དུ་ཕྱིན་ཡོད་མ་རེད། ད་གལ་སྲིད་ཕྱིན་ཡོད་པ་ཡིན་ན། འདི་དེ་ད་ཁོ་ཚོས་ཀྱིས་ད་སྐད་ཆ་བཤད་འདུག་ར། ཏཱ་ལའི་གི་ཚོགས་པའི་གི་ཨ་ནི་འདི་རྫུན་གཏམ་བཤད་བཞག་པ་ཅིག་རེད་ལབ་བྱས་ཁོ་ཚོས་ཀྱིས་ཁས་ལེན་བྱས་ཡོད་མ་རེད། ད་དང་པོ་པཎ་ཆེན་རིན་པོ་ཆེ་འཇུ་བཟུང་བྱས་རེད་ལབ་ནི་ར། དེ་འདྲས་ཅིག་ད་ང་ཚོའི་སྒང་ལ་ཚུར་འདི་ཡ་ལ་གཡུག་ཡ་ཞུ་ར། འོ་འདི་ཆགས་བསྡད་ཡོད་རེད། ད་དེ་ནས་འདི་སྐབས་སུ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་ཚན་པའི་གི་ད་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ད་གར་སོང་ཆ་མེད་ཀྱི་གནད་དོན་ཅིག་རེད་ཤག་ལབ་བྱས་ཐོག་མ་དེ་དེ་ནས་ཁོང་ཚོའི་ཐོ་ནང་བཀོད་ཡོད་རེད། ད་དེ་ནས་ ལོ་གཅིག་རྗེས་ལ་1996ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་བྱིས་པའི་ཐོབ་ཐང་ཚོགས་ཆུང་ཡོད་ར། Committee on the Rights of the Child། ཁོང་ཚོས་ཀྱི་གནས་ཚུལ་འདི་གླེང་། ག་ཅི་ན་འདི་སྐབས་སུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་6ཡིན་དུས་ང་ཚོའི་བྱིས་པའི་གི་འདི་ན་ཆགས་འགྲོ་ར། དེ་ཡིན་དུས་ཁོང་ཚོས་ཀྱི་རྒྱ་ནག་གཞུང་ལ་དྲི་བ་བསྐྱོད་བྱས། ད་པཎ་ཆེན་རིན་པོ་ཆེ་ད་ལྟ་ག་བ་གར་སོང་ཆ་མེད་དུ་ཕྱིན་འདུག་ཁྱེད་རང་ཚོ་ལན་ག་རེ་ཡོད་ལབ་དུས་རྒྱ་ནག་གཞུང་གིས་ད་ཐོག་མ་དེ་ཁོང་ཚོས་ཀྱི་ངོས་ལེན་བྱེད། ད་ང་ཚོའི་གི་རྩ་ལ་ཡོད་ལབ་རེད། ཡིན་པ་ཡིན་ནའི་ཁོང་ཚོས་ཀྱི་བཀག་ཉར་བྱས་རེད་ལབ་ཡོད་མ་རེད། ཁོང་ཚོས་ག་རེ་ལབ་ལབ་ན་ང་ཚོས་ཀྱི་སྲུང་སྐྱོབ་བྱས་ནས་བཞག་ཡོད་ལབ་རེད། ད་ཁོང་ཚོས་ཀྱི་ཡོད། འདི་ཡིན་པ་ཡིན་ན་ང་ཚོའི་བོད་མི་རིགས་ཀྱི་ད་ཁ་བྲལ་རིང་ལུགས་ཀྱི་ག་ལབ་དགོས་རེད། ད་ཚོགས་པ་ཡོད་ར། ཁོང་ཚོའི་གི་ལག་པ་ནས་ད་སྲུང་སྐྱོབ་བྱས་ཆེད་དུ་ང་ཚོས་ཉར་ཡོད་ལབ་བྱས། ཁོང་ཚོས་ཀྱི་ད་རྒྱལ་སྤྱིའི་གི་ཐོག་མ་ཁོང་ཚོས་ངོས་ལེན་དེ་1996ལ་བྱས། ད་དེ་ནས་བཟུང་བྱས་ད་1997རེད། 98རེད། དེ་འདྲའི་བར་ལ་སྐབས་སུ་ད་རྒྱལ་སྤྱིའི་གི་ང་ཚོ་གཞུང་ཚབ་མི་མང་པོ་ཞིག་རྒྱ་ནག་ལ་ད་ལྟ་སྐོར་དང་དེ་འདྲ་ཕེབས་ཀྱི་ཡོད་ར། དེ་ཕེབས་པའི་སྐབས་སུ་ཁོང་ཚོས་ཀྱི་དྲི་བ་ཡང་སེ་ཡང་སེ་བསྐུལ་རེད། རྒྱ་ནག་གཞུང་ལ་ར། པཎ་ཆེན་རིན་པོ་ཆེ་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། ང་ཚོ་སྟོན་རོགས་བྱེད་ལབ་བྱས་ར། འདིའི་སྐབས་སུ་ཡིན་ན་རྒྱ་ནག་གཞུང་གིས་ཁ་ཙམ་མ་གཏོགས་ད་དངོས་སུ་པཎ་ཆེན་རིན་པོ་ཆེ་ལ་མཇལ་འཕྲད་ཞུ་ཡས་དང་དེ་འདྲ་བྱས་ཁོང་ཚོས་ཀྱི་བྱེད་བཅུག་ཡོད་མ་རེད། ད་འདི་དེ་འདྲ་དེ་འདྲ་རོ་བྱས། ད་འདིའི་སྐབས་སུ་ཁོང་ཚོས་ཀྱི་བཤད་སྟངས་ལ་ག་རེ་བཤད་ཀྱི་ཡོད་རེད་ལབ་ན། པཎ་ཆེན་རིན་པོ་ཆེ་ང་ཚོའི་སྲུང་སྐྱོབ་འོག་ལ་ཡོད། འདི་ཁོ་རང་གི་ཁོང་གི་ཕ་མས་ཀྱི་རེ་སྐུལ་ཞུ་བ་ནང་བཞིན་གྱི་ང་ཚོས་ཀྱི་བཀག་ཉར་མིན་ད་སྲུང་སྐྱོབ་བྱས་ནས་ཉར་ཡོད་ལབ་བྱས་རོ། དེ་འདྲ་ཞུས་བསྡད་ཀྱི་ཡོད་རེད། ད་དེ་འདྲ་དེ་འདྲ་འགྲོ་བྱས་ཨ་ནི། 2000ནས་2002བར་སུ་ད་ཁོང་ཚོས་ཀྱི་བཤད་སྟངས་དེ་ཏོག་ཙམ་འགྱུར་བ་འགྲོ་རེད། དེ་སྐབས་སུ་ཁོང་ཚོས་ཀྱི་ད་པཎ་ཆེན་རིན་པོ་ཆེ་ག་ཞུ་རེད། ད་ལྟ་སྐུ་གཟུགས་བདེ་ཐང་ངང་ལ་བསྡད་ཡོད་རེད། ཁོ་རང་གི་ད་སྒེར་གྱི་འཚོ་བ་དེ་ཨ་ནི་ཕ་མས་ཀྱི་ད་རྒྱལ་སྤྱིའི་གི་དེ་ལ་གནོན་ཤུགས་ཡོང་བ་དང་དེ་འདྲའི་གི་མ་ཡོང་བའི་ཆེད་དུ་ང་ཚོས་ཉར་བསྡད་ཡོད་ལབ་བྱས་ར། ད་དེ་ནས་2007ལ་སླེབས་བྱས། ད་2007ལ་ཐོག་མ་ཨ་ནི་རྒྱ་ནག་གཞུང་གིས་ག་རེ་ལབ་རེད་ལབ་ན། པཎ་ཆེན་རིན་པོ་ཆེ་ཡང་སྲིད་མ་རེད། ཁོ་རང་མི་དཀྱུས་མ་ཅིག་ཡིན་པ་བྱས། ད་ནང་བཞིན་ཁོ་རང་ད་ལྟ་སློབ་གྲྭ་འགྲོ་བཞིན་པ་བྱས། ཨ་ནི་དེ་མཉམ་དུ་ཁོ་རང་གི་གཟུགས་པོའི་ཚད་དང་དེ་ཚོ་ཚང་མ་ཁོང་ཚོས་ཀྱིས་བགྲངས་ཡོད་རེད། ད་དེའི་སྐབས་སུ་ར། ཨ་ནི་དེ་དུས་ལྟ་བ་ཡིན་ན་ཏོག་ཙམ་ཡིད་ཆེས་འགྲོ་ཞོར་དེ་ཡིན་ནའི་རྒྱ་ནག་གཞུང་གིས་ད་མགོ་སྐོར་བསླུ་བྲིད་བཏང་ཡས་ཀྱི་སྐད་ཆ་རང་ཆགས་བསྡད་ཡོད་རེད། ཁོང་ཚོས་ཀྱིས་དེའི་སྐབས་སུ་ཡང་དཔང་རྟགས་ཅིག་བཏོན་ཡོད་མ་རེད། དེ་ལ་དེའི་སྐབས་སུ་ཁོང་ཚོས་ཅིག་ག་རེ་ལབ་རེད་ལབ་ན་2007ལ། པཎ་ཆེན་རིན་པོ་ཆེ་ད་ལྟ་སློབ་གྲྭ་འགྲོ་བཞིན་པའི་སྐབས་སུ་ཨ་ནི་རྒྱ་ནག་གི་རིག་གཞུང་དང་དེ་འདྲ་ལ་ཡང་དགའ་མོས་མང་པོ་བྱེད་ཀྱི་འདུག་ལབ་བྱས་ར། གཏམ་གསར་པ་ཅིག་ཁོང་ཚོས་འདི་བྱས་ར། འདི་བྱས་ནས་ད་2013ལ་ད་རྒྱ་ནག་གི་ད་ལྟ་Universal Periodic Review ལབ་བྱས་ཁོང་ཚོས་ལོ་བཞི་བཞི་ལྔ་ལྔ་ནང་ལོགས་ལ་ཁོང་ཚོས་ཞིབ་བཤེར་བྱས་ཀྱི་འདི་བྱས་ར། དེའི་སྐབས་སུ་ཡང་ཁོང་ཚོས་ཀྱི་བསྐྱར་དུ་རྒྱ་ནག་གཞུང་གིས་ཡང་པཎ་ཆེན་རིན་པོ་ཆེ་ད་སྐུ་འཚོ་བཞུགས་རེད། ད་ནང་བཞིན་ཁོ་རང་ལ་སྒེར་གྱི་མི་ཚེ་དང་དེ་འདྲའི་སྒང་ལ་ཁོང་ཚོ་ཐེ་བྱུས་མ་བྱེད་ཡས་ཀྱི་དེ་གནང་གི་འདུག་ལབ་བྱས་ར། ཨ་ནི་མི་གཞན་པ་ལ་བྱེད་ཀ་མ་གནང་ཡ་དང་དེ་འདྲ་མང་པོ་ཞིག་བྱས། ད་དེ་ནས་2015ལ་སླེབས། 2015ལ་ད་ནང་བཞིན་ཡང་ཁོང་ཚོས་ཀྱི་official ད་ག་ལབ་རེད། གཞུང་གི་གཞུང་འབྲེལ་གྱི་གསར་འགོད་ཟེར་ར། ད་ནང་བཞིན་སྔོན་མ་ལབ་པ་གཞིར་བཟུང་རེད་ར། པཎ་ཆེན་རིན་པོ་ཆེ་ད་ལྟ་སྐུ་བདེ་བཞུགས་རེད་ཤག་ལབ་བྱས། ད་2020ལ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་དབང་ལྔ་གིས་དྲི་བ་ཞིག་བསྐུལ་ར། དེ་ལ་ཁོང་ཚོས་ལན་རྒྱག་དུས་ཁོང་ཚོས་ཀྱིས་ད་པཎ་ཆེན་རིན་པོ་ཆེ་ད་ལྟའི་ཆ་ལ་སློབ་གྲྭ་ཐོན་ཚར་ཤག་ཟེར་ར། ཨ་ནི་ད་ལྟ་ལས་ཀ་བྱས་དང་བྱེད་བཞིན་པ་རེད། དེ་འདྲ་ལབ་བྱས་ཁོང་ཚོས་ཀྱིས་ད་ཡང་བཤད་སྟངས་དེ་ཡང་ཏོག་ཙམ་འགྱུར་བ་བཏང་བྱས་ར། ད་ཡིད་ཆེས་དེ་འདྲའི་གི་བརྒྱུད་བྱས་ཁོང་ཚོས་དེ་འདྲ་བཟོས་བཞག་ཡོད་ར། ད་ཡིན་པ་ཡིན་ན་ད་ད་ལྟ་བར་དུ་གཅིག་ག་རེ་གཅིག་པ་བསྡད་ཡོད་ལབ་ན་ཁོང་ཚོས་ཀྱིས་དཔང་རྟགས་ཅིག་སྟོན་ཐུབ་ཡོད་མ་རེད། ད་ལྟ་བར་དུ་མི་སུ་ཡིན་པ་ཡིན་ནའི་སྐུ་པར་སྟོན་ཡ་རེད། ད་ག་ནང་བཞིན་དེ་འདྲ་ཅིག་ཡང་ད་ལྟ་བར་དུ་བྱས་ཡོད་མ་རེད། ད་དེ་གི་ཡང་ན་རྒྱལ་སྤྱིའི་གི་གནོན་ཤུགས་ལ་ལྟ་གི་ལྟ་གི་བྱས་བྱས་ཁོང་ཚོས་ཀྱི་བཤད་སྟངས་དེ་ཡིན་པ་ཡིན་ན་འགྱུར་བ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་ཡོད་རེད། ང་རང་ཚོ་ལས་ཁུངས་འདྲ་ཆ་བཞག་ན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་མཆོག་ཨ་ནི་རྒྱ་ནག་གཞུང་གི་བཙོན་ཁང་ནས་གང་མྱུར་གློད་གྲོལ་ཡོང་ཡས་ཀྱི་ཆེད་དུ་ཨ་ནི་ད་ལྟའི་བར་དུ་ཨ་ནི་ལས་འགུལ་ག་རེ་ག་རེ་འདྲ་ཅིག་སྤེལ་ཡོད་རེད། ད་ལོ་ལོ་ལ་ཨ་ནི་ད་ལས་འགུལ་ག་རེ་ག་རེ་འདྲ་ཅིག་བང་བསྒྲིགས་བཞག་ཡོད་ན་ཅིག་གསུང་རོགས་གནང་། ད་གཙོ་བོ་ང་ཚོ་ཕྱི་དྲིལ་ལས་ཁུངས་ར་བོད་མིའི་སྒྲིག་འཛུགས་ཀྱིས་པཎ་ཆེན་རིན་པོ་ཆེའི་སྒང་ལ་ལོ་ལྟར་རེ་བཞིན་ད་ང་ཚོས་ལས་འགུལ་སྤེལ་བསྡད་ཡོད་རེད། ཨ་ནི་གཙོ་བོ་དེ་ད་དྲིལ་བསྒྲགས་ལས་ཁུངས་ལབ་ན་ང་ཚོས་ཀྱི་ད་བོད་དོན་ཞུ་གཏུག་ཚན་པའི་གི་འགན་གཙོ་བོ་ཞིག་འཁྱེར་བྱས་ར། ཨ་ནི་ལོ་རྟག་པར་རེ་བཞིན་ང་ཚོས་ཀྱི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ཡིན་པ་ཡིན་ནའི་རེད། ད་ནང་བཞིན་གྱི་ཁོང་གི་གར་སོང་ཆ་མེད་ཕྱིན་པའི་ཉིན་མོ་དེ་ད་སྲུང་བརྩི་ད་སྟབས་བསྟུན་བྱས་ར། ཨ་ནི་ང་ཚོས་ཀྱི་ལས་འགུལ་མང་པོ་ཞིག་སྔོན་མ་ནས་སྤེལ་བསྡད་ཡོད་རེད། ད་ཉེ་ཆར་རུ་ཆ་བཞག་པ་ཡིན་ན་ར། ཨ་ནི་2025ལ་ད་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཕྱིན་བྱས་ལོ་30འཁོར་གྱི་ཡོད་ར། འདིའི་སྐབས་སུ་ད་ང་ཚོས་ཀྱི་ཟླ་བ་གཅིག་རིང་ལ་གཙོ་བོ་དེ་ད་ང་ཚོས་ཀྱི་འདི་རེད། གོ་རྟོགས་ལས་གཞི་ལ་ང་ཚོས་དམིགས་བསལ་གྱི་གཅིག་མཐོང་ལ་ནས་གཅིག་དམིགས་གཅིག་བཀར་བྱས་ར། ཨ་ནི་བོད་པའི་སྤྱི་ཚོགས་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་རྡ་རམ་ས་ལ་ལ་སླེབས་མཁན་གྱི་ཕྱི་ནས་མི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོད་རེད། ཁོང་ཚོ་ཚང་མ་ལ་ད་དེ་སླེབས་པའི་ཞོར་ལ་ནི་ང་ཚོས་ཀྱི་པཎ་ཆེན་རིན་པོ་ཆེའི་སྒང་ལ་གོ་རྟོགས་ལས་གཞི་སྤེལ་ཡ་གི་དེ་འདྲའི་ཞིག་དམིགས་ཡུལ་གཙོ་བོ་སེམས་བྱས། ཟླ་ཉིན་ལོ་ཆ་མཚོན་པ་ཡིན་ན་ང་ཚོས་ཀྱི་རེས་གཟའ་པ་སངས་རོ། རེས་གཟའ་པ་སངས་ཆ་ཅན་ལ་ཨ་ནི་ བོད་ཀྱི་འགྲེམས་སྟོན་ཁང་དང་ཟུང་འབྲེལ་གྱིས་ད་པཎ་ཆེན་རིན་པོ་ཆེ་དེ་རིང་གློག་བརྙན་སྟོན་ཡ་རེད་ར། དེ་ལ་ད་མི་སུ་ཕེབས་ན་འགྲིག་ཡོད་རེད། ཨ་ནི་རེས་གཟའ་ལྷག་པ་འཆར་ཅན་ལ་ད་ང་ཚོ་གི་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ད་རྩོམ་པ་པོ་ཡོད་རེད། མཁས་དབང་རྣམ་པ་ཚོ་གདན་འདྲེན་ཞུས་བྱས་ནས་དེ་འདྲའི་གཏམ་བཤད་ཀྱི་ལས་རིམ་ཅིག་ཕྱི་ཟླ་4པའི་ཚེས་25ནས་5པའི་ཚེས་17བར་དུ་ང་ཚོས་ལས་འགུལ་ཅིག་སྤེལ་ཡོད་རེད་ད་ངེད་ལོ་ལ། ད་འདིའི་མཉམ་དུ་ནི་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལས་བྱེད་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་པཎ་ཆེན་རིན་པོ་ཆེ་གི་གོ་རྟོགས་ལས་གཞི་སྤེལ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས། ང་ཚོའི་གི་ད་ལྟ་དགའ་ལྡན་ཕོ་བྲང་ནས་སྐུ་ངོ་བློ་བཟང་སྦྱིན་པ་ལགས་གདན་འདྲེན་ཞུས། དེ་ནས་བཀྲ་ཤིས་ལྷུན་པོ་ནས་རིན་པོ་ཆེ་གདན་འདྲེན་ཞུས་བྱས་གཏམ་བཤད་ཀྱི་ལས་རིམ་ཅིག་ང་ཚོའི་ལས་བྱེད་རྣམ་པ་ཚོ་ལ་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་མཐའ་མ་དེ་ལ་ད་ཏ་རིག་15ཡིན་པ་ཡིན་ན་ང་ཚོའི་རྡ་སྟེང་བོད་ཁྱིམ་ལ་ད་ང་ཚོའི་སློབ་གྲྭའི་གི་སློབ་ཕྲུག་ཚོ་ལ་ཡང་པཎ་ཆེན་རིན་པོ་ཆེ་གོ་རྟོགས་ལས་གཞི་སྤེལ་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོའི་མ་འོངས་པའི་སོན་རྩ་ཡིན་དུས་ཁོང་ཚོའི་གི་བརྒྱུད་བྱས་ད་ང་ཚོའི་པཎ་ཆེན་རིན་པོ་ཆེའི་གནད་དོན་དེ་གནས་ཐུབ་པའི་བཟོ་ཡ་ལ་གོ་རྟོགས་ལས་གཞི་གང་མང་མང་སྤེལ་དགོས་ཡོད་དུས། ང་ཚོའི་གི་གཏམ་བཤད་ལ་ནི་ད་ང་ཚོའི་གཏམ་བཤད་ལས་རིམ་ཅིག་ཡང་ང་ཚོའི་ཨ་པ་ཌི་སི་ལ་ཚོགས་བྱས། དེ་ནང་ལོགས་ལ་སློབ་གྲྭ་ལྔ་ནས་ཨ་ནི་སློབ་ཕྲུག་རྣམ་པ་མཉམ་ཞུགས་བྱས་བྱས་ཁོང་ཚོས་ཀྱིས་པཎ་ཆེན་རིན་པོ་ཆེ་སྒང་ལ་གཏམ་བཤད་གནང་ཡ་རེད་ར། ད་ག་ནང་བཞིན་དྲི་བ་དྲིས་ལན་བྱས་རེད། དེ་འདྲའི་གི་ལས་རིམ་ཞིག་སྤེལ་ཡོད་རེད། ད་འདིའི་མཉམ་དུ་ར་ང་ཚོའི་རྡ་རམ་ས་ལ་ལ་ཆ་མཚོན་པ་ན་ང་ཚོའི་གི་གོ་རྟོགས་ལས་གཞི་བྱས། ད་ང་ཚོའི་གི་རྒྱལ་སྤྱིའི་གི་ར་དེ་ལ་སྙོབ་པའི་ཆེད་དུ་ང་ཚོའི་སྐུ་ཚབ་དོན་གཅོད་ཁང་མང་པོ་ཡོད་ར། འཛམ་གླིང་ནང་ལོགས་ལ་སྐུ་ཚབ་དོན་གཅོད་ཁང་13ཡོད་རེད། ཁོང་ཚོ་ལ་ད་ང་ཚོས་དེ་ནས་རེ་སྐུལ་ཞུས་བྱས་ར། ཨ་ནི་ཁོ་རང་ཚོའི་ས་གནས་ལ་ཡོད་པའི་གཞུང་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་མཁས་པ་མི་སྣ་རེད་ར། ད་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི་རེད། ཁོ་རང་ཚོ་ལ་བཅར་བྱས་ར། ཨ་ནི་པཎ་ཆེན་རིན་པོ་ཆེ་གི་ཞུ་གཏུག་ཡིག་ཆ་དེ་གང་མང་མང་ཞིག་ཕུལ་ཐུབ་ན། ཁོ་རང་ཚོས་ཀྱི་ཡང་ཆབ་སྲིད་ཀྱི་གནོན་ཤུགས་སྤྲད་བྱས་ར། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་སྒང་ལ་གནོན་ཤུགས་སྤྲད་དུས། ཨ་ནི་རྒྱ་ནག་གཞུང་གིས་ཡང་ལན་མ་རྒྱག་རང་རྒྱག་ཅིག་ཆགས་བཟོ་ཡ་གི་ང་ཚོས་ཐབས་ཤེས་ཅིག་བྱས་བསྡད་ཡོད་ར། དེ་ཡིན་པ་ཡིན་ནའི་ད་ཟླ་ཉིན་ལོ་ཆ་མཚོན་པ་ཡིན་ན་ང་ཚོས་ཀྱི་རྒྱལ་སྤྱིའི་གི་ད་གནད་ཡོད་མི་སྣ་མང་པོ་ཅིག་གིས་བསྒྲགས་གཏམ་སྤེལ་ཡ་དང་ར། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡ་གི་དེ་འདྲའི་གི་ཡང་ང་ཚོས་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ད་འདི་གི་ད་འདི་ང་ཚོ་ཟླ་ཉིན་ལོ་ག་ཅིག་ཆ་མཚོན་པ་རེད། ད་འདིའི་སྔོན་ལ་ཡིན་པ་ཡིན་ན་ང་ཚོས་ཀྱི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ད་དགུང་ལོ་35ལ་ཕེབས་པའི་སྐྱེས་སྐར་ལ་ཡིན་པ་ཡིན་ན་ང་ཚོས་རྡ་རམ་ས་ལ་ལ་མཛད་སྒོ་ཆེན་པོ་ཞིག་ཚོགས་བྱས། དེའི་སྐབས་སུ་ཡིན་ན་ང་ཚོས་སློབ་ཕྲུག་ལ་དམིགས་སུ་བཀར་བྱས་ར། པཎ་ཆེན་རིན་པོ་ཆེ་གི་སྒང་ལ་མཁྱེན་རྟོགས་ཡོང་ཡ་གི་དཔེ་དེབ་སྤྲད་རེད། ད་ག་ནང་བཞིན་གྱི་པ་ཛལ་རྩེད་ཆས་ཀྱི་བརྒྱུད་ནས་ཡང་པཎ་ཆེན་རིན་པོ་ཆེའི་གོ་རྟོགས་ལས་གཞི་སྤེལ་རེད། དེ་འདྲ་མང་པོ་ཞིག་སྤེལ་རེད། དེའི་མཉམ་དུ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ནས་ད་ང་ཚོའི་གི་བླ་ཆེན་ཁག་ཡོད་ར། ད་བཞི་ཞིག་གདན་འདྲེན་ཞུས་བྱས་ཁོ་རང་ཚོའི་གི་མཉམ་རུབ་ཀྱི་ཟུང་འབྲེལ་གྱི་ད་བསྒྲགས་གཏམ་ཞིག་སྤེལ་ཡོད་རེད། འདི་ནང་ལ་གནད་དོན་ལྔ་བྱས། འདི་ནང་ད་གཙོ་བོ་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་ཡོད་ལབ་བྱས་དེ་འདྲའི་ལས་གཞི་མང་པོ་ཞིག་ང་ཚོས་སྤེལ་ཡོད་རེད། ད་ད་ལོ་ཆ་མཚོན་པ་ཡིན་ན་ང་ཚོས་ཀྱི་ཡང་ད་རེས་25ལ་ད་ལྟ་དཔེ་སྟོན་སློབ་གྲྭ་ཡོད་ར། ང་ཚོའི་རྡ་རམ་ས་ལ་དེ་ལ་ང་ཚོས་ཀྱི་འདི་ག་རེ་ཨེག་ཛི་བི་ཤན་ལབ་དུས་ང་ཚོ་འགྲེམས་སྟོན་གྱི་བརྒྱུད་བྱས། ཨ་ནི་སློབ་ཕྲུག་ཚོ་ལ་ཡང་གོ་རྟོགས་སྤེལ་ཡ་གི་ལས་གཞི་གཅིག་བྱས། ཨ་ནི་5པའི་ཚེས་17ལ་ང་ཚོ་སློབ་གྲྭ་ཁག་13ལ་ང་ཚོས་ཀྱི་རི་མོའི་གི་འགྲན་བསྡུར་ལ་བྱས་ར། པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཁོང་ཚོ་ལ་རི་མོ་བྲིས་བཅུག། འདི་ང་ཚོའི་རི་མོ་རྩེ་ཕུད་ཚང་མ་ཡར་ཚུར་བསྡུས་བྱས་ནས་གཙུག་ལག་ཁང་ལ་འགྲེམས་སྟོན་བྱས་ཀྱི་ང་ཚོ་འཆར་གཞི་ཡོད། ད་འདི་གཟིགས་སྐོར་སྤྲོ་འཆམ་པ་མང་པོ་སླེབས་ཀྱི་ཡོད་དུས་ཁོང་ཚོ་ཡང་ཨེག་ཛི་བི་ཤན་དེ་ཚོ་མཐོང་དུས་ཁོང་ཚོ་ལ་ཡང་རྩེ་གཅིག་རིག་པ་ཞིག་རྙེད་ཀྱི་རེད། ཡང་འདི་ག་རེ་ཡིན་ན་ལབ་བྱས་ང་ཚོ་ཡང་འདི་སྐབས་སུ་གོ་རྟོགས་ལས་གཞི་སྤེལ་གྱི་དེ་འདྲའི་གི་གོ་རིམ་ལས་གཞི་ཞིག་བསྒྲིགས་ཡོད། འདི་མཉམ་དུ་ད་མཐའ་མ་དེ་ལ་ང་ཚོས་ཀྱི་ད་ལྟ་གཙོ་བོ་2020ལ་ང་ཚོས་ཀྱི་དཔེ་དེབ་ཅིག་འདི་བྲིས་ཡོད་རེད། Tibet Stolen Child ལབ་བྱས། ད་འདི་གཙོ་བོ་འདི་ནང་ལོགས་ལ་དགེ་འདུན་ཆོས་ཀྱི་ཉི་མའི་གི་ད་འཛིན་བཟུང་བཀག་ཉར་བྱས་པ་ནས་བཟུང་བྱས་ད་ད་ལྟ་བར་དུ་ད་ག་རེ་གནད་དོན་ག་རེ་ག་རེ་བྱུང་ཡོད་རེད་ར། ཨ་ནི་པཎ་ཆེན་སྐུ་གོང་མའི་གི་མཛད་འཆར་དང་མཛད་ཆེན་ཚང་མ་འདི་ནང་ལ་བཀོད་ཡོད་རེད། སྟབས་བདེ་པོ་དཔེ་ཡོད་རེད། ད་འདི་གལ་སྲིད་ཚང་མས་ཀློག་ཐུབ་པ་ཡིན་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག། ད་འདི་ཡིན་པ་ན་ང་ཚོའི་སྐད་ལྔ་ནང་ལ་བསྒྱུར་ཡོད་རེད། བོད་ཡིག་བྱས། ཨ་ནི་ཨིན་ཇི། ཨ་ནི་ཧིན་དི་བྱས། ཨ་ནི་ཉི་ཧོང་སྐད་ནང་ལ་ཅིག་བསྒྱུར་རེད། ང་ཚོ་ཇ་པན་དོན་གཅོད་ནས། ཨ་ནི་མཐའ་མ་དེ་ལ་ང་ཚོ་རྒྱ་ཡིག་ནང་ལ་བསྒྱུར་བ་ཅིག། ཨ་ནི་དེ་ང་ཚོའི་ལས་གཞི་ཆེན་པོ་ཅིག་ཆགས་པ་རེད། པཎ་ཆེན་རིན་པོ་ཆེ་གི་2020ལོ་ལ། ལགས། ལགས་ལགས། ད་ཡང་བོད་ནང་གི་ཁྱོན་ཡོངས་ཀྱི་ཆབ་སྲིད་བཙོན་པ་དེ་ཚོའི་གི་གནས་སྟངས་ལ་གཞི་བཞག་པ་ཡིན་ན། ད་ད་ལྟའི་ཆ་ལ་ཡང་བོད་ནང་ཆབ་སྲིད་བཙོན་པ་གི་གནས་སྟངས་དེ་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་རེད། ད་དམིགས་བསལ་གྱི་བོད་ནང་ལོགས་ལ་ཡང་སྤྱི་ཚོགས་དྲ་ལམ་ཁག་གི་ནང་ལོགས་ལ་ཡང་བོད་ནང་གི་ཛ་དྲག་གནས་སྟངས་དེ་ཚོ་སྤེལ་བའི་རྐྱེན་གྱིས། ཨ་ནི་འཛིན་བཟུང་བྱས་བཀག་ཉར་དང་ནང་བཞིན་གྱི་ད་ཡང་གཅར་རྡུང་བྱས་ཏེ་གྲོངས་པ་དང་ཡང་གར་སོང་ཆ་མེད་དུ་ཕྱིན་པའི་གི་གྲངས་འདྲ་བོ་མ་གསུངས་ན་འདི་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ད་འདི་གནས་སྟངས་འདི་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་ན་ཅིག་གསུང་རོགས་གནང་། ད་རེད་འོང་། སྤྱིར་བཏང་བོད་ནང་ཆབ་སྲིད་བཙོན་པའི་གི་ད་གནས་སྟངས་འདི་ང་ཚོ་མ་ཤེས་པ་ཡོད་མ་རེད་བསམ་གྱི་འདུག་ར། ད་ཡིན་ནའི་མ་ཤེས་པ་ཡིན་ན་ང་ཚོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། གང་ཡིན་ལབ་ན། ད་ལྟའི་ཆ་ལ་ཡིན་ན་ཆབ་སྲིད་བཙོན་པའི་གི་གནས་སྟངས་ཡིན་པ་ཡིན་ན་དཔེ་བློ་འཚབ་བྱེད་དགོས་པ་ཅིག་དང་སེམས་པ་སྐྱོ་དགོས་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་བར་དུ་ད་ག་ལབ་རེད། གསར་ཁང་ཁག་ནས་ང་ཚོ་བརྙན་ཐུང་མང་པོ་ཞིག་བཏོན་བསྡད་ཀྱི་འདུག། དེ་ནང་ལ་གཟིགས་པ་ཡིན་ན་ར། ཨ་ནི་ཆབ་སྲིད་བཙོན་པ་ཚང་མ་ག་ཞུ་དགོས་རེད། ཁོ་རང་ཚོའི་དང་པོ་ཁོ་ཚོའི་གི་གནས་སྟངས་ འཇུ་བཟུང་བྱེད་དགོས་ཡ་གི་རྒྱུ་མཚན་དེ་ཧ་གོ་ཡ་གི་སྔོན་ལ་ང་ཚོས་ག་རེ་ཧ་གོ་དགོས་འདུག་ལབ་ན། ཁོང་ཚོ་ལ་ལྟ་སྲུང་ག་འདྲ་བྱེད་ཀྱི་ཡོད་མེད་དེ་ཤེས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། རྒྱ་ནག་གཞུང་གིས་མི་སུ་འདྲ་ཡིན་པ་ནས་ད་ག་ས་ག་ལོ་རང་ཚོ་ཆོ་མེད་རྒྱུ་དང་རྒྱུ་མཚན་ཅང་མེད་པའི་ཐོག་ནས་འཇུ་བཟུང་བྱས་དེ་ཡོང་མ་རེད་བསམ་གྱི་འདུག་རྒྱ་ནག་གཞུང་ཡིན་པ་ཡིན་ནའི་དེ་འདྲ་ད་བྱེད་ཀྱི་མ་རེད་རོ། ཡིན་པ་ཡིན་ནའི་ང་ཚོ་གིས་བོད་མི་སུ་འདྲ་ཡིན་པ་ཡིན་ནའི་འཇུ་བཟུང་བྱས་པའི་རྒྱབ་ལྗོངས་ལ་ལྟ་དུས་རྒྱ་ནག་གཞུང་གི་དམིགས་ཡུལ་གཙོ་བོ་ག་རེ་ལབ་ན། ཁོང་ཚོས་ཀྱིས་རྒྱ་ནག་གཞུང་གི་ད་རྒྱ་ནག་གུང་ཁྲན་ཏང་གཞུང་ཡོད་ར། དེ་གི་ལམ་ལུགས་དང་ཁོ་རང་ཚོའི་གི་ལྟ་བ་ཡོད་ར། དེ་ལ་ངོ་རྒོལ་བྱེད་མཁན་གྱི་ཁོང་ཚོས་ཀྱིས་ད་མི་རིགས་ག་འདྲ་འདྲ་ཞིག་མཐོང་བ་ཡིན་ནའི་ད་དེ་ཁོང་ཚོས་ཀྱིས་རྩ་མེད་བཟོ་ཡ་གི་དམིགས་ཡུལ་གཙོ་བོ་འདི་རེད། ད་འདི་འདྲ་ཡིན་དུས་ང་ཚོས་བོད་མི་ཚོ་ལ་མཚོན་པ་ཡིན་ནའི་ར། སོ་སོའི་གི་སྐད་ཡིག་དང་རིག་གཞུང་འདི་འདྲའི་ད་ཉར་ཚགས་བྱེད་ཆེད་དུ་ང་ཚོས་སྐད་འབོད་རྒྱག་ཡ་དང་དེ་འདྲའི་སོ་སོའི་གི་ནང་ཆོས་ད་ག་ལབ་རེད། སྐད་ཡིག་དང་དེ་ཚོ་སློབ་སྦྱོང་བྱེད་ཡ་རེད། དེ་འདྲ་ལ་ང་ཚོས་ཀྱི་ཤུགས་ཆེན་པོ་ཞིག་རྒྱག་དུས་རྒྱ་ནག་གཞུང་གིས་འདི་ཐད་ཀར་ཁོ་རང་ཚོའི་གི་ལམ་ལུགས་དང་སྒྲིག་གཞི་ལ་ད་དོ་ཕོག་འགྲོ་ཡ་གི་ཉེན་ཁ་ཞིག་མཐོང་གི་ཡོད་དུས། ཁོ་ཚོས་ཀྱི་འདིའི་ཆེད་དུ་ནི་བོད་མི་རྣམ་པ་ཚོ་འཇུ་ཡ་དང་ར་འཛིན་བཟུང་བྱས། འཛིན་བཟུང་བྱས་པ་མ་ཟད་ད་ཉེས་རྡུང་ཚད་མེད་བཏང་བྱས་བཀག་ཉར་བྱས་རེད། འདི་མཉམ་དུ་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་ཁོ་ཚོས་ཀྱི་རྡོག་རོལ་བཏང་གི་ཡོད་ར། འདི་མཉམ་དུ་ད་འདི་ཡིན་དུས་གནས་སྟངས་དཔེ་ཛ་དྲག་པོ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ད་ལྟའི་ཆ་ལ་ར། ད་ལྟའི་ཆ་ལ་བོད་ནང་གི་ཆབ་སྲིད་བཙོན་པའི་གི་ད་ད་ལྟ་བར་དུ་གྲངས་ཐོ་ཅིག་ད་ཚད་དང་ལྡན་པ་ཏག་ཏག་ཅིག་སྤྲད་དེ་ང་ཚོས་དཔེ་ཁག་པོ་རེད་ར། ང་ཚོས་ཚོགས་པ་ག་བ་ལ་ཕེབས་པ་ཡིན་ནའི་ང་ཚོས་རོབ་ཞིག་མ་གཏོགས་ད་ད་ག་རང་རེད་ལབ་ཅིག་དཔེ་ཁག་པོ་ཆགས། ཁ་ཅིག་ན་ང་ཚོའི་གནས་ཚུལ་བོད་ནས་རག་ཡ་དང་དེ་འདྲ་དཔེ་ཁག་པོ་ཅིག་ཡོད་དེ། རྒྱ་ནག་གི་ཡང་གནོན་ཤུགས་དང་དེ་འདྲ་ཆེན་པོ་ཡོད་ར། དེ་ལ་ད་ད་ལྟ་བར་དུ་ར། 1987ནས་ཨ་ནི་2026བར་དུ་ད་ང་ཚོའི་གི་ར་སྤྲོད་བྱེད་ཐུབ་པའི་གི་ད་གྲངས་ཀ་ཅིག་ཞུས་པ་ཡིན་ན་ར་རོབ་ཞིག་ཨ་ནི་ད་ལྟ་བར་དུ་ཨ་ནི་བོད་ནང་ཆབ་སྲིད་བཙོན་པ་གྲངས་5500ད་ཙམ་ཅིག་ལབ་དུས་ད་དེ་ནས་ཡར་མར་འདྲ་བོ་ཅིག་ཆགས་ཀྱི་འདུག 5500ད་ཉུང་ཐབས་ལ་གྲངས་ཀ་འདི་ཆགས་ཀྱི་འདུག་ད་ང་ཚོའི་གི་ད་ལྟ་TCHRDཡོད་ར། བོད་ཀྱི་ད་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ཁོ་རང་ཚོའི་གི་ཡང་གྲངས་ཐོ་ཞིག་ཉར་གྱི་ཡོད་རེད་ལོ་རྟག་པར་ར། དེ་ལ་ང་ཚོས་ཀྱི་གཟིགས་པ་ཡིན་ན། དེའི་ནང་ལོགས་ལ་5634ད་ལྟ་ཆ་ལ་དེ་འདྲ་ཞིག་འཁོད་བསྡད་ཡོད་ར། དེ་འདི་ནང་ལ་ཡང་ང་ཚོས་ཀྱི་ར་སྤྲོད་བྱེད་ཐུབ་མ་ཐུབ་ཀྱི་ལ་དཔག་པའི་ད་ང་ཚོའི་གྲངས་ཀ་ཡར་མར་འགྲོ་ར། དེ་འདྲ་དུས་དཔེ་ཁྱོན་ཆེན་པོ་ཆགས་ཀྱི་འདུག་གྲངས་ཀ། ད་དེ་ནང་བཞིན་གྱི་ཨ་ནི་ད་ལྟའི་ཆ་ལ་ར། ད་འདི་སྔོན་མ་ནས་ད་ལྟ་བར་དུ་འཛིན་བཟུང་བྱས་བྱས་བཀག་ཉར་བྱས་པ་དེ་ནས་ཁྲིམས་ཐག་བཅད་ཁྲིམས་གློད་གྲོལ་བྱུང་ཚང་མ་གྲངས་ཀ་དེ་ཆགས་ར། ད་ད་ལྟའི་ཆ་ལ་བཙོན་ཁང་ནང་མྱོང་བཞིན་པའི་ར་ཆབ་སྲིད་བཙོན་པའི་གྲངས་ཐོ་དེ་རོབ་ཞིག་ཞུ་བ་ཡིན་ན་170ནས་ང་ཚོ་200བར་ལ་དེ་འདྲ་ཞིག་ད་ལྟ་བར་དུ་ང་ཚོས་རྩད་གཅོད་བྱེད་ཐུབ་ཡོད་ར། ཨ་ནི་ཡང་ཚོགས་པ་གཞན་པ་ལ་བལྟས་པ་ཡིན་ན་གྲངས་ཀ་དེ་ཆེ་རུ་དང་ཆུང་རུ་འགྲོ། ད་ང་ཚོ་ICTཆ་མཚོན་པ་ཡིན་ན་ར། རྒྱལ་སྤྱིའི་བོད་ཀྱི་ལས་འགུལ་ལྟེ་གནས་ཁང་གི་གྲངས་ཀ་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཨ་ནི་200ནས་500བར་དུ་ད་ཆབ་སྲིད་བཙོན་པ་ཡོད་པ་ཞིག་དེ་འདྲ་ཞིག་གྲངས་ཐོ་ཞིག་ང་ཚོས་མཐོང་བསྡད་ཀྱི་འདུག་ད་དེའི་མཉམ་དུ་ཨ་ནི་ད་ལྟ་Freedom Houseགི་ལོ་རྟག་པར་ཞིག་ཁོང་ཚོ་གི་Freedom in the Worldལབ་བྱས་སྙན་ཐོ་དེ་ནང་ལོགས་ལ་ད་2024 25 26ནང་ལ་བལྟས་པ་ཡིན་ན་ལོ་དེ་གསུམ་རིང་ག་ལ་ང་ཚོའི་བརྒྱ་ཆ་དེ་ཀླད་ཀོར་རག་འདུག་དེ་ག་རེ་སྟོན་གྱི་ཡོད་རེད་ལབ་ན། བོད་ལ་རང་དབང་ཅང་མེད་པ་སྟོན་གྱི་ཡོད་རེད། ད་དེ་དེ་ནས་ང་ཚོ་ཧ་གོ་རེད། ད་ཆབ་སྲིད་བཙོན་པའི་གནས་སྟངས་སྐོར་ལ་རོ། དེ་ཡིན་དུས་དང་པོ་ཁོང་ཚོ་ག་རེ་བྱས་ནས་འཇུས་ཡིན་པའི་དེ་རྒྱུ་མཚན་དེ་ང་ཚོས་ཤེས་ཀྱི་རེད། ད་དེ་མ་ཤེས་མཁན་ན་ང་ཚོ་ག་འདྲ་ཞིག་འཇུས་ལྟ་སྲུང་ག་འདྲ་བྱེད་ཀྱི་ཡོད་མེད་ལྟ་བའི་སྐབས་སུ། རྒྱ་ནག་གཞུང་གི་Cyber Security Lawལབ་བྱས་ད་དྲ་རྒྱའི་གི་རོ། སྒྲིག་གཞི་ནང་ལོགས་ལ་བལྟས་པ་ཡིན་ན་རོ། ཁོང་ཚོས་2017ལ་བོད་མི་སུ་འདྲ་ཡིན་པ་ཡིན་ན་སོ་སོའི་དྲ་རྒྱ་བེད་སྤྱོད་བཏང་ཡས་ཀྱི་རེ་ཇི་སི་ཊར་ལབ་རོ། ང་ཚོས་ཐོ་གཞུང་འདི་བྱེད་པའི་སྐབས་སུ་སོ་སོའི་གི་ཁ་པར་ཨང་གྲངས་དང་སོ་སོའི་གི་ཨ་ནི་National ID Cardཡོད་ར། ངོ་སྤྲོད་ལག་ཁྱེར་འདི་ཡིན་གཅིག་མིན་གཅིག་དངོས་ཀྱི་འདི་སྤྲད་དགོས་ཆགས་ཀྱི་ཡོད་དུས། ཁོང་ཚོའི་གི་ལས་འགུལ་ད་དྲ་རྒྱ་ནང་ལ་ཞུགས་ཚར་བའི་རྗེས་ལ་ཁོང་ཚོ་ག་པ་ལ་ག་རེ་བྱེད་ཀྱི་ཡོད་མེད་དེ་རྒྱ་ནག་གཞུང་གིས་ལྟ་ཡ་དང་ཚང་མ་དཔེ་ལས་སླ་པོ་ཆགས་འགྲོ་གི་རེད། ཁོ་རང་ཚོའི་གནས་ཚུལ་ཆུང་ཆུང་ཞིག་རྒྱ་ནག་གཞུང་དང་འབྲེལ་བའི་གི་སྤེལ་བ་ཡིན་ན་རྒྱ་ནག་གཞུང་གིས་ཁོ་རང་ཚོ་འཇུ་ཆོག་ཆོག་ར། ག་ཡིན་ན་ལག་ཁྱེར་ཨང་དང་ཁ་པར་ཨང་གྲངས་དེ་ཡོད་དུས། ད་དེ་འདྲའི་གི་འོག་ལ་ད་བོད་མི་རྣམ་པ་ར། སོ་སོའི་ཉི་མ་རེ་རེ་ལ་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ནའི་ད་དཔེ་གཟབ་གཟབ་བྱེད་དགོས་ཡ་དང་། དེ་འདྲའི་གི་གནས་སྟངས་ཅིག་ལ་ད་དཔེ་ཕུ་སུ་དོག་པོ་གི་གནས་སྟངས་ཅིག་འོག་ལ་གནས་བཞིན་པ་ད་ང་ཚོས་ཧ་གོ་བ་བྱེད་དགོས་འདུག་ར། ད་དྲ་རྒྱའི་གི་འདི་སྒང་ལ་ལབ་དུས་ད་དེང་སང་ཚང་མ་དྲ་རྒྱ་ཡིན་དུས་དྲ་རྒྱ་ནང་ལོགས་ལ་གནས་ཚུལ་བརྒྱུད་སྤེལ་བྱས་ཡོད་རེད། པར་རིས་བརྒྱུད་སྤེལ་བྱས་ཡོད་རེད། བི་ཌི་ཡོ་འདི་བྱས་ཡོད་རེད། གཞས་དང་དེ་འདྲའི་ག་རེ་གསར་པ་བཏོན་པ་ཡིན་ན་དྲ་རྒྱའི་བརྒྱུད་ནས་བྱེད་དུས་ད་དྲ་རྒྱ་དེ་རྒྱ་ནག་གཞུང་གི་ལྟ་རྟོག་འོག་ལ་ཡོད་ཡོད་ཅིག་ཆགས་བསྡད་ཡོད་ར། འདི་ལབ་དུས་དཔེ་གཟབ་གཟབ་བྱེད་དགོས་ཡ་དང་། ག་འདྲས་ཅིག་བྱུང་བ་ཡིན་ན་རྒྱ་ནག་གཞུང་གིས་འཇུ་ཆོག་ཆོག་ཅིག་ཡིན་པ་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་ར། ལགས་སོ། ཨ་ནི་ད་འདི་མཉམ་དུ་ད་འཛིན་བཟུང་བྱས་ཚར་བའི་རྗེས་ནས་ད་འཛིན་བཟུང་བྱས་པའི་གི་རྒྱུ་མཚན་ཁ་ཤས་ཅིག་དྲངས་ན་ར། ད་དཔེ་འདི་རེད། རྒྱ་ནག་གཞུང་ལ་ནི་རྒྱུ་མཚན་ཁྲ་ཏག་ཏག་བཤད་ཡ་ཡོད་མ་རེད་ཁོང་ཚོ་ལ། དཔེ་ རྒྱ་ཆེན་པོ་རུ་བྱེད་རོགས། དཔེར་ན་ཆ་བཞག་ན་གོང་ས་མཆོག་གི་སྐུ་པར་བརྒྱུད་སྤེལ་བྱེད་ཡ་དང་ཉར་ཚགས་བྱས་པ་ཡིན་ན་ཁོང་ཚོའི་ཉེས་པ་དེ་རྒྱལ་ཁབ་ཁ་བྲལ་གྱི་ཨ་ནི་གནོན་ཤུགས་ལ་བྱེད་རོགས། ད་རྒྱལ་ཁབ་ཁ་བྲལ་གྱི་བཏང་ཡ་གི་ད་འདི་ལས་ཀ་དེ་ཆགས་པ་རེད་ལ། ད་གོང་ས་མཆོག་གི་སྐུ་པར་ཉར་ཡ་དང་འདི་ཚོ་ལ། ད་གལ་སྲིད་ཡང་མི་གཅིག་གིས་རྒྱལ་ཁབ་ཀྱི་ལ་རྒྱ་དང་དེ་འདྲའི་གི་མཚོན་བྱེད་ཀྱི་ད་གཞས་དང་སྙན་ངག་བྲིས་ཡ་དང་དེ་འདྲ་ཡིན་པ་ཡིན་ན་ཡང་ཁོང་ཚོས་ཀྱི་འདི་ལ་ཡོད་རོགས་ག་ལེ་རེད། ད་རྒྱལ་ཁབ་ཀྱི་འདི་ལ་བདེ་འཇགས་ལ་ནི་གནོད་འཚེ་བྱེད་ཡ་གི་ལས་ཀ་སྤེལ་གྱི་འདུག་ལ་བྱས། ད་འདི་འདྲའི་གི་ལས་འགུལ་ལས་ཀ་ཆུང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 ་ཁོང་ཚོས་ཀྱི་དཔེ་ཆེན་པོ་བཟོས་བྱས་རོགས། ཉེས་མིང་ད་ཉེས་འཛུགས་བྱེད་ཡ་གི་རོགས། དེ་འདྲའི་གི་གནས་སྟངས་དཔེ་ད་ལྟ་ཆ་ལ་ཛ་དྲག་པོ་ཆགས་ཀྱི་ཡོད་དུས་བོད་མི་ཚོ་འཛིན་བཟུང་བྱེད་ཡ་གི་ད་ག་ལོ་རེད་རྒྱུ་མཚན་མ་བཟུང་ནས་རྒྱ་ནག་གཞུང་གི་དཔེ་ལས་སླ་པོ་ཆགས་བསྡད་ཡོད་རེད། ད་འཛིན་བཟུང་ཅིག་བྱས་བཞག་པའི་རྗེས་ནས་ཁོང་ཚོ་ལ་བཀག་ཉར་བྱེད་པའི་སྐབས་སུ་ཨ་ནི་ཉེན་ཁ་ཆེ་ཤོས་དེ་ད་དེང་སང་ག་རེ་ཆགས་ཀྱི་ཡོད་ལབ་ན་ཁོང་ཚོས་ཀྱི་ཉེས་རྡུང་གཅར་རྡུང་བཏང་བྱས་རོགས། མང་པོ་ཅིག་བཙོན་པ་མང་པོ་ཅིག་གྲོངས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ཡིན་པ་ན་2000ནས་བྱས་ནས་ང་ཚོས་ཀྱི་2025བར་དུ་ཉམས་ཞིབ་བྱེད་དུས། ཉུང་མཐའ་ལ་ད་མི་80ལྷག་ཞིག་ད་ལྟ་བར་དུ་བཙོན་ཁང་ནང་ལ་བཅུག་བྱས་ཨ་ནི་ཉེས་རྡུང་ཚད་མེད་བཏང་བའི་གི་རྐྱེན་གྱིས་ཨ་ནི་ཁ་ཐུག་གྲོངས་པའི་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་ཀྱི་འདུག་ད་འདི་གཙོ་བོ་རྒྱུ་མཚན་ག་རེ་ལབ་ན་རྒྱ་ནག་གཞུང་གི་ཁྲིམས་དེ་ཡག་པོ་ཡོད་མི་འདུག་ཁྲིམས་དེ་ཡག་པོ་མེད་པའི་རྐྱེན་གྱིས་ད་རྒྱ་ནག་གཞུང་གིས་བཙོན་ཁང་ནང་ལ་གཅིག་བཅུག་ཚར་བའི་རྗེས་ནས་ད་ཁོ་རང་ཚོས་ག་རེ་བྱེད་ཀྱི་ཡིན་པ་ཞིག་རོ། ད་ནང་བཞིན་ཕྱིའི་གི་མི་དང་ཁྲིམས་གཞི་བཟུང་གི་འགྲོ་ཡ་གི་ལམ་ཁ་དེ་དཔེ་བཀག་བྱས་རོ། ཨ་ནི་ཁྲིམས་ཞིབ་ཡིན་པ་ཡིན་ནའི་ཁོང་ཚོས་ཀྱི་རྒྱ་ནག་གཞུང་གི་འདི་བོ་ལ་སླེབས་ཀྱི་ཡོད་དུས་རྒྱ་ནག་གཞུང་གིས་ག་རེ་ལབ་པ་དེ་ཁོང་ཚོས་བྱེད་མ་བྱེད་རང་བྱེད་ཆགས་བསྡད་ཀྱི་འདུག་འདི་ནི་ང་ཚོ་ལོ་ཡར་ཡ་དང་ཞུ་གཏུག་བྱེད་ཡ་དང་འདི་འདྲ་མང་པོ་ཅིག་ད་མེད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་བར་དུ་བཙོན་པ་སུ་འདྲ་ཅིག་མ་ནས་སོ་སོའི་གི་ཉེས་མེད་བྱས་མེད་ལབ་བྱས་ཡ་ཞུ་ཡ་ཞུ་ས་ཡོད་མ་རེད། དེ་ཡིན་དུས། འཛིན་བཟུང་བྱེད་པའི་སྐབས་སུ་ཉེས་རྡུང་བཏང་ཡ་དང་དེ་འདྲའི་གི་ག་ལབ་རེད་ཉེན་ཁ་དེ་དཔེ་ཆེན་པོ་ཆགས་ཀྱི་འདུག་ར་ད་ལྟའི་ཆ་ལ། ད་ནང་བཞིན་གྱི་གར་སོང་ཆ་མེད་དུ་འགྲོ་དུས་མི་དོ་བདག་སོ་སོ་གཅིག་པུ་མ་རེད། ཕ་མ་ཡིན་པ་ནས་སེམས་ཁྲལ་བྱས་དང་ད་ནང་བཞིན་དེའི་རྐྱེན་པས་ཕ་མ་དེ་ཚོ་སེམས་ཁྲལ་གྱི་རྐྱེན་པས་གྲོངས་འགྲོ་ཡ་གི་གནས་ཚུལ་ཡང་མང་པོ་བྱུང་བསྡད་འདུག་ད་འདི་ལ་དུས་ད་ལྟའི་ཆ་ལ་ད་གནས་སྟངས་ཛ་དྲག་པོ་དང་ནི་སྔོན་མ་བརྩིས་པ་ཡིན་ན་ད། ད་ག་རེ་ལབ་རེད། ང་ཚོ་ཡག་ག་མེད་ན་ཡང་སྡུག་ག་ར། སྡུག་ག་འགྲོ་དང་འགྲོ་མུས་ཀྱི་ད་དེ་འདྲའི་གི་ངའི་བརྒྱུད་རིམ་ཞིག་མཐོང་གི་འདུག་ལགས་སོ་ལགས་སོ། ད་སྐབས་སུ་བབས་པའི་ད་ལྟ་ང་ཚོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བོད་བསྟན་སྲིད་མི་རིགས་ལ་ཡང་ཨ་ནི་གནད་འགག་ག་འདྲའི་འདྲ་ཞིག་ཆགས་ཀྱི་ཡོད་རེད། ཡང་དམིགས་སུ་བཀར་ནས་ད་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་དབར་ལ་ཡང་ཨ་ནི་བསླབ་སྡོམ་དང་ད་ག་ནང་བཞིན་གྱི་ཡང་ཡང་སྲིད་ངོས་འཛིན་མཛད་རེས་བྱེད་ཀྱི་ད་འདི་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་ད་ད་ལྟའི་དུས་ཚོད་སྐབས་ལ་ཨ་ནི་དེ་གལ་འགངས་ཆེ་ལོས་ག་གམ་ཞིག་གཟིགས་ཀྱི་འདུག་ཅིག་གསུང་རོགས་གནང་། རེད། སྤྱིར་བཏང་ང་ཚོའི་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་ད་འབྲེལ་བ་དེ་ཡོད་པ་དེ་ང་ཚོས་ཧ་གོ་ར། ད་དེ་གལ་སྲིད་ད་ང་ཚོའི་ནང་པའི་གི་ར། བོད་བརྒྱུད་ནང་བསྟན་གྱི་ད་ལོ་རྒྱུས་མ་བཟུང་ནས་དེ་གཞི་བཟུང་བལྟས་པ་ཡིན་ན། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ང་ཚོའི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བྱས། ཨ་ནི་དེ་ནས་པཎ་ཆེན་རིན་པོ་ཆེ་ད་ང་ཚོའི་མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་ཡིན་པ་དེ་ང་ཚོས་ཀྱི་རྒྱུན་འཛིན་བྱེད་བསྡད་ཡོད་རེད། ད་དེའི་གི་ད་ག་རང་གི་ད་མཚོན་དོན་འདི་གི་རྒྱལ་བ་ཡབ་སྲས་གཉིས་ཀྱི་གལ་འགངས་ག་ཚོད་ཆེན་པོ་ཡིན་པ་ཅིག་ང་ཚོས་འདི་ནས་མཐོང་བསྡད་ཡོད་རེད། ད་འདིའི་མཉམ་དུ་འདི་ཙམ་མ་ཡིན་པར་རོ། ཨ་ནི་ག་ཞུ་རེད། རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་རོ། ད་ང་ཚོའི་བཤད་སྲོལ་ལ་ཡོད་ར། གནམ་ལ་ཉི་ཟླ་རྣམ་གཉིས་བྱས། ས་ལ་རྒྱལ་བ་པཎ་ཆེན་ལ་བྱས་རོ། ཉི་ཟླ་ཉི་མ་དང་ཟླ་བ་གི་ང་ཚོའི་མཚོན་དོན་དེ་ཅིག་བཞག་བྱས་ད་གལ་འགངས་ཆེན་པོ་ག་ཚོད་ཡོད་མེད་དེ་ང་ཚོས་ཧ་གོ་རོ། ད་འདི་མ་ཟད་ད་ཁོ་རང་ཁོང་གཉིས་ཀྱི་དབར་ལ་རོ། བླ་མ་དང་སློབ་གཉེར་གྱི་ཡང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་འདས་པའི་ལོ་ཁ་ཤས་རིང་ག་དང་ད་ནང་བཞིན་གྱི་གཞུང་གཅིག་གིས་བཟོས་བཞག་པའི་གི་དེ་འདྲའི་འབྲེལ་བ་ཅིག་རྩ་བ་ཉིད་ནས་མ་རེད་རོ། དེ་འབྲེལ་བ་དེ་དུས་རབས་17ནས་བཟུང་བྱས་ད་འགོ་བཙུགས་པ་ཅིག་ཆགས་བསྡད་པ་རེད། དེ་ཡིན་པ་ཡིན་ནའི་པཎ་ཆེན་སྐུ་ཕྲེང་བཞི་པའི་སྐབས་སུ་རོ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བཞི་པ་ད་དགོངས་པ་ཞིང་ལ་ཕེབས་པའི་རྗེས་སུ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ཡང་སྲིད་དེ་ངོས་འཛིན་གནང་ཡས་ཀྱི་ཐུགས་འགན་ཚང་མ་ཅིག་ད་དེ་སྐབས་སུ་རྒྱལ་བ་པཎ་ཆེན་སྐུ་ཕྲེང་བཞི་པ་གིས་བཞེས་གནང་རོ། ད་དེ་ནས་བྱས་བྱས་ད་བླ་མ་སློབ་གཉེར་གྱི་ང་ཚོའི་གི་འབྲེལ་བ་དེ་ཆགས་བྱས། འདིའི་སྐབས་སུ་ཡིན་པ་ཡིན་ནའི་རྒྱལ་བ་ལྔ་པ་ཆེན་པོ་གིས་རོ། པཎ་ཆེན་ལ་བྱས་མཚན་གནས་ཅིག་ཡོད་ར། པཎ་ཆེན་ལབ་ཡས་དེ། འདིའི་སྐབས་སུ་སྲོལ་བཏོད་ར། ད་ཁོང་གིས་དགེ་བའི་བཤེས་གཉེན་ལ་ད་ཐུགས་རྗེ་ལེགས་འབུལ་གྱི་མཚོན་བྱེད་ལ་པཎ་ཆེན་ལབ་ཡས་ཀྱི་མཚན་གནས་དེ་ཕུལ་དོ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཞི་པའི་སྐབས་སུ། ད་འདི་མཇུག་ནས་ནི་འདི་སྔོན་ལ་པཎ་ཆེན་སྐུ་ཕྲེང་གསུམ་བྱུང་ཡོད་ར། ད་ཁོང་རྣམ་པ་ལ་ཡིན་པ་ནི་མཚན་གནས་དེ་ད་རྒྱབ་བཤིག་གི་བརྒྱུད་ལམ་ཆ་ནས་ཐོག་རེད། ད་འདི་ནང་བཞིན་གྱི་ཨ་ནི་པཎ་ཆེན་སྐུ་ཕྲེང་སྐུ་ཐོག་གོང་མ་གསུམ་གྱི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་གི་མཁན་པོ་གནང་དོ། འདི་གཞི་བཟུང་གི་པཎ་ཆེན་སྐུ་ཕྲེང་བཞི་པའི་ཡིན་པ་ཡིན་ནའི་ གདན་ས་བཀྲ་ཤིས་ལྷུན་པོ་གི་མཁན་པོ་གནང་ཡ་གི་དེ་འདྲའི་གི་བརྒྱུད་ལམ་ཅིག་དེ་ནས་འགོ་བཙུགས་རེད། ད་འདི་ཙམ་མ་རེད་རོ། ཨ་ནི་འདི་མཉམ་དུ་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། གཙོ་ཆེ་ཤོས་དེ་ད་ཡང་སྲིད་རྩད་གཅོད་དང་ཨ་ནི་ཡང་སྤྲུལ་ངོས་འཛིན་གནང་ཡ་གི་ཕར་ཚུར་ད་འབྲེལ་ལམ་དེ་ཤུགས་ཆེ་ཤོས་ཅིག་ཆགས་ཡོད་རེད། དེ་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་རོ། དགུ་པའི་གི་ད་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོའི་ཡང་སྲིད་ངོས་འཛིན་གནང་ཡ་གི་ཐུགས་འགན་བཞེས་པ་དང་དེ་ནས་ཕྱག་དེ་གནང་རོ། ད་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོའི་གི་པཎ་ཆེན་སྐུ་ཕྲེང་10་པ་དང་11་གི་ཡང་སྲིད་ཡང་སྤྲུལ་ངོས་འཛིན་དང་ཡང་སྲིད་ངོས་འཛིན་གྱི་ཐུགས་འགན་བཞེས་བྱས་ནས་དེའི་སྒང་ལ་ཡང་སྲིད་ངོས་འཛིན་གནང་རོ། དེ་ལོ་དུས་ད་འབྲེལ་བ་དེ་ང་ཚོས་མཐོང་བསྡད་འདུག་ད་དེ་གཙོ་བོ་དེ་ད་ད་ལྟའི་གི་དུས་ཚོད་འདི་ལ་རོ། ཨ་ནི་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་རྒྱ་ནག་གི་བཙན་འོག་ལ་བཞག་པའི་གི་གལ་འགངས་ཆེན་པོ་ག་ཚོད་ཆགས་ཡོད་ལབ་ན། ད་རྒྱ་ནག་འདི་ནས་ང་ཚོས་གསལ་བོ་མཐོང་གི་རེད། རྒྱ་ནག་གཞུང་ཡིན་པ་ཡིན་ན་ཁོ་རང་ཚོའི་དམིགས་ཡུལ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་རོ། ད་རྒྱལ་བ་སྐུ་ཕྲེང་15་པའི་ཡང་སྲིད་དེ་ཁོ་རང་ཚོས་ཀྱི་བདག་ཉར་བྱས་དང་ཁོ་རང་ཚོས་ཀྱི་རང་ངོས་ནས་བདམས་ཐུབ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་འདི་ཆགས་ཀྱི་ཡོད་རེད། རང་ཚོས་ཧ་གོ་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་རྒྱ་ནག་གུང་ཁྲན་ཏང་འདྲ་ཆ་མཚོན་པ་ཡིན་ན་ཆོས་ལ་དད་པ་མེད་མཁན་གྱི་འདི་ཅིག་རོ། ཆོས་དུག་རེད་ལབ་མཁན་གྱི་གཞུང་ཅིག་རེད། དེ་འདྲ་ཅིག་གིས་ང་ཚོའི་གི་ནང་པའི་གི་ད་ག་ལབ་དགོས་རེད། འགྲོ་སྟངས་ལབ་དགོས་རེད། ད་ཡང་སྲིད་ངོས་འཛིན་ལབ་དེ་ང་ཚོའི་ནང་པའི་ཆོས་དང་འབྲེལ་བ་གཏིང་ཟབ་པོ་ཡོད་པའི་གི་དེ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ཆོས་ལ་ཁས་མ་ལེན་མཁན་ཅིག་གིས་དེ་འདྲ་ཞིག་ཡོད་དུས་ད་ང་ཚོ་དེ་སྐད་ཆ་ག་ལབ་དགོས་རེད། ཧ་ལས་པ་འདྲ་ཆགས་ཀྱི་འདུག་དེ་ཡོད་དུས་དམིགས་ཡུལ་གཙོ་བོ་དེ་ད་སྲིད་ཇུས་ག་ལབ་དགོས་རེད། སྲིད་དོན་རང་ཡིན་པ་ཞིག་ང་ཚོ་ཧ་གོ། དེ་ནི་པོ་ལི་ཊི་ཀལ་རང་ཡིན་པ་ཞིག་ད་ད་ནང་བཞིན་གྱི་རྒྱ་ནག་གཞུང་གིས་2007་ལ་ཡིན་པ་ཡིན་ནའི་ར། སྤྲུལ་སྐུ་ཡང་སྲིད་ངོས་འཛིན་གྱི་ཐད་ལ་ཁོང་ཚོས་ཀྱི་ཁྲིམས་ཡིག་གསར་པ་བཏོན་ཡ་དང་དེའི་ནང་ལོགས་ལ་གཙོ་བོ་ཁོང་ཚོས་ག་རེ་ལབ་ཡོད་ལབ་ན། ཡང་སྤྲུལ་ངོས་འཛིན་ག་འདྲ་ཅིག་བྱུང་བ་ཡིན་ནའི་ར། དེ་ཐོག་མ་དེ་རྒྱ་ནག་གཞུང་རང་གིས་རྒྱ་ནག་གཞུང་ངོས་ནས་ཨ་ནི་རྒྱབ་སྐྱོར་དགོས་ཡོད་ར། གཉིས་པ་དེ་ལ་གསེར་བུམ་དཀྲུགས་བྱས། གསེར་བུམ་དཀྲུགས་པའི་ལམ་གྱི་ཐོག་ནས་ཨ་ནི་ཡིན་གཅིག་མིན་གཅིག་ཡང་སྲིད་ངོས་འཛིན་དེ་བྱེད་དགོས་ཡོད། ད་ནང་བཞིན་གྱི་ཡང་སྲིད་དེ་འཁྲུངས་སའི་ས་ཆ་དེ་རྒྱ་ནག་རང་ནང་ལོགས་ལ་འཁྲུངས་དགོས་ཡོད་ལབ་བྱས། དེ་འདྲའི་གཙོ་བོ་གནད་དོན་གསུམ་ཞིག་ཁོང་ཚོས་ཀྱིས་འདི་སྐབས་སུ་བཤད་ཡོད་ར། ད་འདི་ཡིན་པ་ནས་ད་ལྟ་པཎ་ཆེན་རིན་པོ་ཆེ་ཁོང་ཚོས་ཀྱི་བཀག་ཉར་འོག་ལ་ཡོད་ན། ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གནང་མཁན་པཎ་ཆེན་རིན་པོ་ཆེ་ཆགས་ཀྱི་ཡོད་ར། དེ་ལས་དུས་ཁོ་རང་ཚོས་པཎ་ཆེན་རིན་པོ་ཆེ་གི་ཁོ་རང་ཚོའི་ལག་པ་ལ་ཡོད་དུས་ཁོ་རང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཀྱི་ད་དེ་འདྲའི་གི་ཁོང་ཚོའི་དམིགས་ཡུལ་ཞིག་སེམས་བསྡད་ཡོད་རེད། ཡིན་པ་ཡིན་ནའི་པཎ་ཆེན་ང་ཚོས་ཧ་གོ་ར། པཎ་ཆེན་དངོས་གནས་སུ་ཡིན་པ་དང་ཨ་ནི་ཐེ་ཇུས་ཀྱི་ལམ་ནས་ང་ཚོས་ཀྱི་ཡང་སྲིད་ངོས་འཛིན་གནང་ཡ་གི་དེ་འདྲའི་ལམ་ལུགས་སྲོལ་མེད་པ་དེ་ང་ཚོས་ཧ་གོ་ཡོད་དུས། ད་དེ་ག་ཞུ་རེད། བདེན་པ་མེད་པ་དང་ཡང་སྲིད་ངོས་འཛིན་བྱེད་པ་ཡིན་ནའི་དེ་ད་ལོ་རྒྱུས་དང་དེ་འདྲའི་གི་དཔེ་དེ་ག་ལབ་དགོས་རེད། ཐ་དད་ཡིན་པ་ཅིག་ང་ཚོས་ཤེས་པ་དང་དེ་ནི་རྒྱ་ནག་གཞུང་ལ་དེ་འདྲའི་གསལ་བོ་བཟོ་དགོས་དེ་གནད་འགག་ཆེན་པོ་ཆགས་པ་རེད། ཀུན་མཁྱེན་ལགས། ངེད་ཀྱི་བཀའ་འདྲི་ཞུ་ཡས་མཐའ་མ་དེ་ལ་ཡ་ད། སྤྱིར་བཏང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་མགྱོགས་གློད་གྲོལ་ཡོང་ཡ་ལ་ད་ང་རང་ཚོ་རྒྱལ་སྤྱིའི་སྟེང་ལ་ཡ་ཨ་ནི་འབུར་དུ་ཐོན་ཡ་གི་ཆེད་དུ་ང་ཚོ་མི་རེ་ངོ་རེ་ནས་གནང་ཡ་ག་རེ་རོགས་ཆགས་ཀྱི་ཡོད་རེད། ཡང་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་འདི་ཁ་གསལ་མེད་ཀྱང་ང་རང་ཚོ་ཚང་མས་ཀྱི་ལས་འགུལ་མུ་མཐུད་ནས་སྤེལ་ཡ་དེ་གནད་འགག་ག་འདྲ་རོགས་ཆགས་ཀྱི་ཡོད་རེད། ལས་འགུལ་སྤེལ་ཕྱོགས་ཀྱི་ཐད་ལ་ཡ་ཤུགས་སྣོན་ཇི་ལྟར་རྒྱག་དགོས་ཀྱི་རེད་དགོངས་ཀྱི་འདུག་རེད། ད་ང་ཚོས་ཀྱི་སྤྱིར་བཏང་1995་ནས་བྱས་བྱས་ད་ལས་འགུལ་སྤེལ་དང་སྤེལ་མུས་རེད། ད་ང་ཚོ་གཞུང་འབྲེལ་ཡིན་པ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ནའི་རེད། ད་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞིག་ཡོད་རེད། ད་ནང་བཞིན་བོད་དོན་སྒང་ལ་ཤ་ཚ་ཡོད་མཁན་གྱི་འགྲོ་བ་མིའི་ཐོབ་ཐང་ལ་ད་ག་ཞུ་རེད། ཤ་ཚ་ཡོད་མཁན་གྱི་མི་སྣ་མང་པོ་ཅིག་གིས་ད་དུས་རྟག་ཏུ་ད་ལས་འགུལ་སྤེལ་བསྡད་ཡོད་རེད། ད་དེ་ལས་འགུལ་སྤེལ་གྱི་གནད་དོན་གནད་འགག་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ལབ་ན། ད་ལྟའི་ཆ་ལ་གནད་དོན་འདི་རྒྱལ་སྤྱིའི་གི་ད་ག་རེ་ལབ་དགོས་རེད། ང་ཚོའི་གི་མིག་ནས་མིག་ལམ་ནས་རོ། མིག་ནས་ད་མ་བརླག་ཡ་གི་ཐབས་ཤེས་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཡོད་རེད། ད་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་གལ་སྲིད་རྒྱལ་སྤྱིའི་གི་ད་ག་རེ་ལབ་དགོས་རེད། ང་ཚོའི་སྡིངས་ཆ་ནས་བརླག་པ་ཡིན་ན། ཨ་ནི་དེ་ལ་ང་ཚོའི་མགོ་ནས་འདི་སྒང་ལ་བསྐྱར་དུ་ཞུ་གཏུག་བྱས་ཏེ་དཔེ་ཁག་པོ་ཆགས་ཀྱི་ཡོད་དེ། ང་ཚོའི་གི་གནད་འགག་ཆེ་ཤོས་འདི་གནད་དོན་འདི་གནས་ཐུབ་པའི་བཟོ་ཡ་ཅིག་ར། འོ་འདི་དཔེ་གལ་ཆེན་པོ་རེད། ད་འདི་བོད་མི་ཙམ་མ་རེད་ར། རྒྱལ་སྤྱིའི་མི་སྣ་ཡིན་པ་ཡིན་ན་ཁོ་རང་ཚོ་ལ་ཞུ་གཏུག་རབ་དང་རིམ་པས་བྱས་བྱས་ར། དྲན་གསོ་ད་དྲན་གསོ་སྐུལ་ལབ་ར། ང་ཚོ་གི་དྲན་གསོ་རབ་དང་རིམ་པས་སྐུལ་བྱས། ཨ་ནི་གནད་དོན་འདི་གནས་ཐུབ་པའི་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ར། དང་པོ་དེ། ད་གནད་དོན་ཞུ་གཏུག་གི་ལས་འགུལ་ག་འདྲ་ཞིག་ཡིན་པ་ཡིན་ན་ངེད་ཀྱིས་གཙོ་བོ་འདི་མཐོང་གི་འདུག་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་གི་ཞུ་གཏུག་ལས་འགུལ་ནང་ན་ངས་དབྱེ་བ་གཉིས་ནང་ལ་ཕྱེ་ཐུབ་ས་རེད་ར། དང་པོ་དེ་ད་ག་ཞུ་རེད། ང་ཚོའི་གི་གནད་དོན་ཁྱབ་བསྒྲགས་ར། གནད་དོན་དེ་ད་ཁྱབ་བསྒྲགས་བྱས། དེ་འདི་ནང་ལོགས་ལ་གོ་རྟོགས་ལས་རིམ་ཡོང་སྲིད་རེད་ར། ད་ནང་བཞིན་གྱི་ཞུ་གཏུག་ལས་འགུལ་ཡོང་སྲིད་རེད་ར། འདིའི་ནང་ལོགས་ལ་ད་གོ་རྟོགས་ལས་རིམ་ནང་ལོགས་ལ་སོ་སོ་སོའི་ངོས་ནས་སོ་སོ་ཙམ་མ་ཡིན་པ་ར་སོ་སོའི་གི་ཉེ་འཁོར་ལ་ཡོད་པའི་ཕ་མ་རེད། འདི་ནས་གྲོགས་པོ་རེད། གྲོགས་པོ་གྲོགས་མོ་ར་འཛིན་གྲོགས་རེད། ཁོ་ཚོ་ཚང་མ་ལ་གནད་དོན་འདི་སྐོར་ལ་བཤད་ཡ་གི་ལས་འགུལ་གཅིག་ཆགས་ཀྱི་ཡོད་རེད། ད་ལས་དོན་གཉིས་པ་འདི་ད་འདི་རེད། ག་ཞུ་རེད། ཆབ་སྲིད་ཀྱི་གནོན་ཤུགས་ལབ་ར་ད། Political pressure སྤྲད་ཡ་ཡོད་ར་རྒྱ་ནག་གཞུང་ལ། ད་འོ་འདི་ང་ཚོའི་མི་རེ་ངོ་རེ་ནས་ལབ་དུས་ཏེ་རྒྱ་ཏེ་ཆེ་འགྲོ་ལེ་ཝེལ་ཏེ་གཅིག་ཆེ་ཆགས་ཀྱི་འདུག་ད་འདི་ལབ་དུས་ལས་དོན་གཙོ་བོ་འདི་གཉིས་ནང་ལོགས་ལ་ངས་ཐིམ་འགྲོ་གི་བསམ་གྱི་འདུག་ར། ད་གོ་རྟོགས་ལས་གཞི་ལ་ཆ་མཚོན་པ་ན་ད་ང་ཚོའི་གི་མི་རེ་ངོ་རེ་ནས་ད་ད་ལྟ་བྱེད་ཡས་ཀྱི་ར་བྱེད་ཐུབ་ཡས་ཀྱི་འདི་སྐོར་ལ་ཞུ་དུས་ད་དཔེ་མང་པོ་བྱས་ཡོད་བསམ་གྱི་འདུག་ར། དཔེར་ན་ཆ་བཞག་ན་སློབ་ཕྲུག་ཞིག་མཚོན་པ་ཡིན་ན་ར། སློབ་ཕྲུག་ཞིག་མཚོན་པ་ཡིན་ན་སོ་སོ་སོའི་གི་རྒྱུན་ཐག་ར་ཞིག་ད་ད་ལྟའི་ཆ་ལ་ང་ཚོའི་གི་སྤྱི་ཚོགས་དྲ་རྒྱའི་གི་དུས་ཚོད་ཆགས་ཡོད་ར། ད་མི་སུ་འདྲ་ཞིག་མེད་ན་སྤྱི་ཚོགས་དྲ་རྒྱ་ནང་ལ་འདི་ཡོད་ར་སོ་སོ་ལ། འདི་ཡོད་དུས་སྤྱི་ཚོགས་དྲ་རྒྱ་ནང་ལ་གང་མང་མང་ཅིག་ར་ད་ཉི་མ་རྟག་པར་མིན་པ་ཡིན་ནའི་ཟླ་བ་གཅིག་ལ་ཚར་གཅིག་ར། དེ་འདྲའི་ཅིག་པཎ་ཆེན་རིན་པོ་ཆེ་གི་སྒང་ལ་གནད་དོན་འདི་ད་ག་ལབ་རེད། ང་ཚོའི་གི་ཡ་གཅིག་བཅུག་བྱས་མི་མང་ལ་བཀྲམ་ཐུབ་པ་ཡིན་ན་གནད་དོན་འདི་གནས་བསྡད་ར། ད་ནང་བཞིན་གོ་རྟོགས་ཡི་ལས་རིམ་ཅིག་ཆགས་བསྡད་ཀྱི་ཡོད་དུས་འདི་ཅིག་བྱེད་ཐུབ་ཡ་གི་ལས་འགན་ཅིག་རེད་བསམ་གྱི་འདུག་ར། ད་ང་ཚོས་ད་འདི་ནས་ང་ཚོའི་གི་ལས་ཀ་བྱེད་བཞིན་པའི་གི་ད་ལས་བྱེད་ཅིག་ལ་མཚོན་པ་ཡིན་ན་ར། སོ་སོ་སོའི་གི་བརྒྱུད་ལམ་ནང་ལོགས་ལ་ད་མི་མང་པོ་ཅིག་ཕར་ཚུར་ཐུག་བསྡད་དགོས་ར། མི་མང་པོ་ཅིག་ཐུག་བསྡད་དུས་ད་འདིའི་དུས་ཚོད་འདི་ཟིན་བྱས། པཎ་ཆེན་རིན་པོ་ཆེའི་གནད་དོན་སྒང་ལ་ཡང་ཕར་ཚུར་གླེང་མོལ་བྱེད་ཡ་གི་དེ་འདྲས་ཅིག་བྱེད་པ་ཡིན་ན། ང་ཚོའི་གནད་དོན་འདི་གནས་ཐུབ་པའི་གི་གཞི་རྩ་གཅིག་འོ་འདི་ཆགས་ཀྱི་ཡོད་ར། དུས་རྒྱུན་དུ་ང་ཚོའི་གི་བཀའ་མོལ་གནང་ཡ་དེ། ད་བཀའ་མོལ་ཉི་མ་གཅིག་ཉི་མ་གཅིག་གཉིས་གསུམ་དེ་འདྲའི་བཀའ་མོལ་རྒྱུན་རིང་པོ་ཅིག་ང་ཚོས་མ་བྱས་པ་ཡིན་ན་ཨ་ནི་དེ་ནས་དྲན་པ་བརྗེད་འགྲོ་ཡ་གི་གནས་རིམ་ཆགས་ཀྱི་ཡོད་དུས་ཨ་ནི་འདིའི་སྒང་ལ་དྲན་པ་བརྗེད་འགྲོ་དུས་ད་གནས་ཚུལ་སེལ་ཐུབ་པའི་ཁག་རུ་འགྲོ་གི་ར། དེ་ལ་དུས་ང་ཚོས་ཀྱི་དུས་རྒྱུན་དུ་ད་གནད་དོན་དེ་བཞག་ཐུབ་ཡས་ཀྱི་ལས་གཞི་ཅིག་ང་ཚོས་མི་རེ་ངོ་རེ་ལ་སྤེལ་ཐུབ་རེད་ལབ་ན་ང་ཚོས་ཀྱི་སྤེལ་དགོས་རེད་བསམ་གྱི་འདུག་ར། སོ་སོས་ཀྱི་སྤྱི་ཚོགས་དྲ་ལམ་ཡིན་པ་ཡིན་ན་པར་རིས་ཅིག་ཤེར་བྱས་ན་ཤེས་ཐུབ་ར། སུ་ཡིན་པ་ཡིན་ནའི། པཎ་ཆེན་རིན་པོ་ཆེ་སྐུ་པར་ཅིག་ཤེར་བྱས་འདི་བར་ལ་ཚིག་ཁ་ཤས་བྲིས་པ་ཡིན་ན་གོ་རྟོགས་ལས་རིམ་ཆགས་འགྲོ་གི་ར། འདི་ཅིག་ཆགས་ཀྱི་འདུག་ར། དེ་ནས་ང་ཚོ་གཞུང་ལ་ཆ་མཚོན་པ་ཡིན་ན་ད་གཙོ་བོ་འདི་འདི་རེད། ད་གནད་ཡོད་མི་སྣ་ཁག་ལ་ར། ཞུ་གཏུག་བྱེད་ཡ་གི་ལས་འགུལ་ར། ད་འདིའི་ནང་ལོགས་ལ་སོ་སོ་གི་ཞུ་གཏུག་ཡིག་ཆ་ཕུལ་ཡ་རེད། ད་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་གི་གནས་རིམ་ད་གནད་དོན་ཐད་ལ་ད་སྤྱི་བཏང་ང་ཚོས་ཨིན་ཕོར་མེ་ཤན་མང་པོ་ཞུ་ད་རག་གི་མ་རེད། རྒྱ་ནག་གཞུང་ནས་ར་གང་ཡོད་དེ་ད་གང་ཡོད་པ་དེ་ང་ཚོས་ཀྱི་དུས་ནས་དུས་སུ་ཁོང་ཚོ་ལ་ཤེས་རྟོགས་ཆེད་དུ་ཕུལ་ཡ་རེད། ད་ནང་བཞིན་རྒྱ་ནག་གཞུང་ལ་ད་ག་དུས་ཀྱི་ཚོགས་འདུ་ཡིན་པ་ཡིན་ནའི་རེད་ར། ད་དུས་ཚོད་ག་དུས་ནམ་བྱུང་ལ་ར་ཨ་ནི་དེ་སྡིངས་ཆ་དེ་ཟིན་བྱས་ནས་པཎ་ཆེན་རིན་པོ་ཆེ་གི་ཐད་ལ་གོ་རྟོགས་སྤེལ་ཡ་དང་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡ་གི་ལས་རིམ་ཅིག་ཡིན་གཅིག་མིན་གཅིག་སྤེལ་དགོས་རེད་བསམ་གྱི་འདུག་ར། ཨ་ནི་ད་གཙོ་བོ་དེ་ད་རང་ཆགས་དུས་ད་གནད་དོན་ང་ཚོའི་ཞུ་གཏུག་བརྒྱུད་རིམ་ནང་ལ་ད་བོད་མི་སྒྲིག་འཛུགས་གཅིག་པུ་མ་རེད། ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཡོད་ར། ཁོང་ཚོ་གི་ལས་རིམ་སྤེལ་བཞག་པ་དེ་ཚོ་ཡིན་པ་ཡིན་ནའི་ང་ཚོའི་གི་ད་ག་ཞུ་རེད། དེ་ལ་ཤེས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ང་ཚོའི་ག་ལབ་རེད། བོད་པའི་སྤྱི་ཚོགས་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་ར། གཞོན་ནུ་ཡོད་རེད། རང་བཙན་སློབ་ཕྲུག་ཚོགས་པ་ཡོད་རེད། ICT ཡོད་རེད། ད་དེ་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་ཡོད་རེད། དེ་འདྲ་མང་པོ་ཁོང་ཚོ་ད་ད་ལྟ་ཆེ་བ་མང་པོ་ཡོད་རེད། དེ་ཁོང་ཚོ་ཚང་མས་ཀྱི་ལས་རིམ་རབ་དང་རིམ་པ་སྤེལ་བ་དེ་གི་རྐྱེན་པས་ད་ད་ལྟའི་ཆ་ལ་ང་ཚོའི་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་གནས་ཐུབ་འདུག་དེ་དེ་ཚོ་ཚང་མའི་གི་གྲུབ་འབྲས་རེད་བསམ་གྱི་འདུག་ར་ངེད་ཀྱི། ཨ་ནི་མི་རེ་ངོ་རེ་སུ་ཡིན་པ་ཡིན་ནའི་ཁོང་རང་ཚོའི་གི་ལས་འགུལ་སྤེལ་རྒྱུ་དེ་ནང་ལོགས་མཉམ་ཞུགས་བྱེད་ཡ་དང་ར་དེ་ལ་རྒྱབ་སྐྱོར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ར། དེ་བྱེད་པ་ཡིན་ན་གནད་དོན་དེ་གནས་ཐུབ་པ་དང་ཨ་ནི་ལས་འགུལ་དེ་ཚགས་ཚུད་པ་ཡོང་ཡ་གི་གཞི་རྩ་ཅིག་འོ་དེ་ཆགས་ཀྱི་ཡོད་དུས། ཨ་ནི་ད་མ་འོངས་པ་ཡིན་པ་ཡིན་ནའི་ར་མི་རེ་ངོ་རེ་ལ་འགན་ཅིག་ཡོད་པ་དང་ཨ་ནི་སོ་སོའི་གི་འཇོན་ཚོད་དཔག་ཚོད་ལ་དཔག་པའི་ད་གནད་དོན་འདི་གནས་ཐུབ་པ་ལ་ཨ་ནི་ཐབས་ཤེས་བྱེད་དགོས་བསམ་གྱི་འདུག་ལགས་སེ། ད་དུས་ཚོད་དང་བསྟུན་ནས་ང་ཚོ་གི་བཅར་འདྲི་ཞུ་ཡས་དེ་ཙམ་ཅིག་ཆགས་ཀྱི་ཡོད། ཀུན་མཁྱེན་ལགས་ང་ཚོ་གི་ལས་རིམ་ལ་ཕེབས་པ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡིན། ལགས་སེ། ཐུགས་རྗེ་གནང་། རྩ་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1989ཟླ་བ་4པའི་ཚེས་25ཉིན་སྐུ་འཁྲུངས་པ་དང་ད་ལོ་རིན་པོ་ཆེ་མཆོག་དགུང་གྲངས་37ལ་ཕེབས་ཀྱི་ཡོད་པ་རེད། ལྷག་པར་དུ་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་31འགྲོ་གི་ཡོད་པ་རེད།